བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། ཉེ་ལམ་ཕྱི་ཚེས་13ཉིན་མོ་ལ་ད་ལྟ་ཅིག་རྒྱལ་སྤྱིའི་ཐོག་སྙན་གྲགས་ཆེན་པོ་ཡོད་མཁན་གྱི་ཅིག་བླ་མ་བཟོད་པ་རིན་པོ་ཆེ་དམ་པ་ཁོང་ཉིད་དགོངས་པ་རྫོགས་པའི་གི་ཡིད་སྐྱོ་བའི་གནས་ཚུལ་དེ་བྱུང་ཡོད་རེད། ཨ་ནི་དེ་དང་འབྲེལ་བའི་གི་ཐོག་ལ་སྐུ་འབུམ་དགོན་པའི་གི་ཤེས་ཡོན་འགན་འཛིན་དགེ་བཤེས་ཐུབ་བསྟན་ཤེས་རབ་ལགས་དང་། ཨ་ནི་ད་ལྟའི་སྐབས་སུ་རིན་པོ་ཆེ་དམ་པ་ཁོང་གི་སྐུ་གདུང་རེད། ཨ་ནི་ལྷག་པར་དུ་རིན་པོ་ཆེ་དམ་པ་ཁོང་གིས་རྒྱལ་ཁབ་30ད་ཅིག་མང་པོ་ཅིག་གི་ནང་ལོགས་ལ་ཅིག་མཛད་འཕྲིན་བསྐྱངས་པ་དང་བྱས་རྗེས་རེད། ད་བར་དུ་ཨ་ནི་ཅིག་ག་འདྲ་ག་འདྲ་ཟེར་ནས་ནང་ཆོས་དར་སྤེལ་དང་འབྲེལ་བའི་སྐོར་ལ་ཨ་ནི་གླེང་མོལ་ཞུ་གི་ཡིན། དགེ་བཤེས་ཐུབ་བསྟན་ཤེས་རབ་ལགས། ཁྱེད་དེ་རིང་ང་ཚོའི་ལས་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། ད་ད་ལྟ་འདི་ཕྱི་ཚེས་13ཉིན་མོ་ལ་བླ་མ་བཟོད་པ་རིན་པོ་ཆེ་ཁོང་དགོངས་པ་གཤེགས་འདུག་ཨ་ནི་དེ་གི་རྗེས་ལ་ཐུགས་དམ་ལ་བཞུགས་ཡོད་རེད་ཟེར་ང་ཚོས་ཀྱི་བརྒྱུད་ལམ་ཁག་ལ་གནས་ཚུལ་དེ་ཧ་གོ་ཡིན་འདུག་ད་ལྟའི་སྐབས་སུ་རིན་པོ་ཆེ་དམ་པ་ཁོང་གི་ཐུགས་དམ་གྱི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་རེད། ངོ་སྤྲོད་ཅིག་གནང་དང་། ལགས་སོ་ལགས་སོ། ད་རེད། ད་ལྟ་ད་མང་པོ་ཞིག་གིས་གསན་པ་ནང་བཞིན་བྱས་བྱས། སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ཨ་ནི་ཁ་སང་ཕྱི་ཚེས་13ཉིན་མོ་གི་ད་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀ་ཐོག་ཙམ་ལ། 9དང་ཕྱེད་ཀ་ཡས་མས་ཅིག་ལ། དེ་ནས་དེ་ཀོ་པན་བལ་ཡུལ་ཀོ་པན་དགོན་པ་ད་གཟིམ་ཤག་ནང་ལོགས་ལ་འདུག་ཟིན་ད། འདུག་ཟིན་ནས་ད་ཞིང་ལ་གཤེགས་འདུག་ཟིན་ནས་ཕེབས་ཏེ། ད་དེ་ནས་ཡིད་སྐྱོ་བའི་གནས་ཚུལ་ཅིག་འདུག་ཟིན་བྱུང་བ་རེད། ཨ་ནི་དེ་ནས་ད་འདུག་ཟིན་ནས་ཐུགས་དམ་ལ་འདུག་ཟིན་ནས་ཁ་ཐུག་ཁོ་རང་ཐུགས་དམ་ལ་འདུག་ཟིན་བཞུགས་ཤག་ཨ་ནི་ད་དེ་ཐུགས་དམ་བཞུགས་ཡས་ཀྱི་གནས་ཚུལ་དང་དེ་ཚོའི་སྐོར་དེ་ཨ་ནི་ལམ་སང་ག་རང་མ་ཅིག་རྒྱལ་བ་རིན་པོ་ཆེ་ལ་འདུག་ཟིན་ནས་ཡར་སྙན་སེང་ཡར་ཕུལ་བྱས། ཨ་ནི་ད་དེ་གནས་ཚུལ་དེ་འདྲ་ཅིག་བྱུང་ཤག་ད་དེ་ག་འདྲ་བྱས་ན་ཡག་དང་དེ་འདྲའི་སྐོར་ལ་འདུག་ཟིན་ནས་ཡར་བཀའ་སློབ་ལམ་སྟོན་ཞུས་བྱས། དེ་ནས་སྐུ་མདུན་ཁོང་ནས་ད་ལྟ་ཅིག་ང་ཚོ་ཅིག་སྒྲོལ་མ་ཙིཏྟ་མ་ཎི་གི་ཐོག་ནས་འདུག་ཟིན་ད་འདོན་ཆོག་བྱེད་ཡ་དང་། དེ་ཅིག་འདོན་ཆོག་གི་དང་ཆོག་དེ་ཚོ་ལེན་ཐུབ་ཡ་ལེན་ཡ་དང་། ཨ་ནི་གྲྭ་མང་ཐོག་ནས་གྲངས་བསྙེན་དེ་ཚོ་མ་ཀློག་ཐུབ་ན་ཡག་པོ་འདུག་གསུངས་ནས་ད་བཀའ་ཕབ་པ་ནང་བཞིན་བྱས་བྱས། དེ་ནས་དགོན་པ་གྲྭ་ཚང་ང་ཚོ་སྟེང་འོག་གཉིས་ཡོད་རེད། བཙུན་མ་དགོན་པ་དང་ང་ཚོ་གྲྭ་པ་དགོན་པ་བྱས། གཉིས་ཆར་གྱི་ད་དགེ་འདུན་པ་རུག་རུག་བྱས་བྱས། དེ་ནས་འདུག་ཟིན་ནས་ང་ཚོ་དེ་ཁ་ས་མཆོད་འབུལ་དེ་ཚོ་འདུག་སེ་བྱས་ཀྱི་འདུག་སེ་བྱས་པ་རེད། ཨ་ནི་དེ་འདྲ་བྱས་བྱས་ད་ལྟ་ཕྱི་ཚེས་14གི་དགོང་དག་མཚན་ཆུ་ཚོད་10དང་ཕྱེད་ཀ་ཡས་མས་ལ་དེ་ནི་ཐུགས་དམ་དེ་མར་འདུག་སེ་གྲོལ་གནང་སོང་། ཨ་ནི་ད་ལྟ་ཐུགས་དམ་དེ་ཚོ་གྲོལ་ཤག་ཨ་ནི་ཐུགས་དམ་གྲོལ་བྱས་དེའི་སྐོར་དེ་ཡང་ལམ་སང་མ་སྐུ་མདུན་དང་དེ་ག་ནང་བཞིན་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གི་ད་རྩ་བའི་བླ་མ་སྔོན་མ་གླིང་རིན་པོ་ཆེ་གི་ད་མཆོག་སྤྲུལ་ཡང་སྲིད་རིན་པོ་ཆེ་མཆོག་དང་ཁོང་རྣམ་ཚོ་ལ་འདུག་སེ་ནས་སྙན་སེང་ཡང་ཕུལ་བྱས། ཨ་ནི་ཁོང་རྣམ་ཚོ་གིས་ད་ལྟ་དེ་ཅིག་ད་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་སློབ་མ་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་ཁག་དང་ག་ས་ག་ལ་ད་ས་ཐག་རིང་པོ་ག་ས་ག་ལ་ད་སློབ་མ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོང་རྣམ་ཚོ་ད་ཚང་མ་ད་ད་ལྟ་སྐུ་ཕུང་ལམ་སང་འདུག་སེ་ནས་མཇལ་དེ་འདྲ་རག་གི་མ་རེད་པ། ད་དེ་མ་འོངས་པ་ཁོང་རྣམ་ཚོ་ལ་ག་ལེ་ག་ལེ་མཇལ་ཐུབ་ཡ་ད་དེ་འདྲའི་གི་ད་དགོས་པ་རྒྱུ་མཚན་མང་པོ་ཡོད་ཡིན་ཙང་སྐུ་གདུང་དམར་གདུང་བཞེངས་ཐུབ་ན་ཡག་པོ་ཡོད་རེད་ཟེར། ད་དེ་འདྲའི་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་བྱས་བྱས། ད་ལྟ་ཨ་ནི་ཅིག་སྐུ་ཕུང་སྐོར་དེ་ཨོ་དེ་འདྲ་ཅིག་རེད་ཤག་ཟེར་ཞུ་ཡ་ཡིན་ལགས། ལགས་སོ། བླ་མ་བཟོད་པ་རིན་པོ་ཆེ་དམ་པ་ཁོང་གི་ཁོང་ད་ལྟ་ཅིག་དགུང་གྲངས་69ཙམ་རེད་འདུག 70ཡར་ཟིན་མི་འདུག་ད་ལྟ་འདི་དགོངས་པ་རྫོགས་འགྲོ་ཡ་འདི་ཅིག་ཐོལ་རྒྱག་དགོས་རྒྱག་འདྲ་པོ་ཅིག་རེད་པས། ཡང་ཅིག་སྔོན་ལ་སྙུང་གཞི་ཡོད་པའི་གི་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་རེད། ལགས། ད་སྐྱབས་རྗེ་རིན་པོ་ཆེ་གི་དགུང་ལོ་བྱས་པ་ཡིན་པ་ན། 68ཚར་བ་རེད། ད་བརྒལ་ནས་ད་ལོ་ཁ་སང་ལོ་ལ་ཌི་སེམ་བར་སྤྱི་ཟླ་12ཀྱི་ཏ་རིག་3ལ་ང་ཚོ་དགུང་ལོ་77གྱི་འཁྲུངས་སྐར་སྲུང་བརྩི་བྱས་པ་རེད། 70 ག་ཚོད་གང་ལ་དགོངས་པ་ཞུ། 77རེད་ལགས། 77། ལགས་སོ་ལགས་སོ། ལགས་སོ། ཨ་ནི་འོ་འདུག་སེ་ནས་ད་ལྟ་78ལ་འདུག་སེ་ཕེབས་བཞིན་པ་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་ད་གཅིག་གློ་བུར་དུ་དེ་འདྲའི་བྱུང་དགོས་ཀྱི་རྐྱེན་ཟེར་ན། ད་སྤྱིར་བཏང་སྐྱབས་རྗེ་རིན་པོ་ཆེ་སྔོན་མ་ད་ལྟ་ང་ཚོ་ཅི་ནི་གི་དེ་སྙུང་གཞི་དེ་ཡོད་རེད། ཨ་ནི་དེ་ང་ཚོ་ཁྲག་ཤེད་ཀྱི་ཡ་དེ་ཡོད་པ་བྱས། དེ་ནམ་རྒྱུན་རྒྱུན་ལྡན་ནས་འདུག་སེ་ནས་ཡོད་བསྡད་མཁན་ཅིག་ཡོད་རེད། ཨ་ནི་བྱས་ན་ད་ལྟ་དེ་ང་ཚོ་གི་ད་རྐྱེན་འཕྲད་ས་གཙོ་བོ་འགྲོ་དེ་ད་ཡ་གི་དེ་ས་མཐོ་བོ་ཕན་ཆད་ ད་ལྟ་ཙུམ་ཟེར་ཧི་མ་ལ་ཡའི་ད་ཡར་བྱང་ཕྱོགས་བོད་ས་ཁུལ་ཁུལ་ལ་ཙུམ་ཕྱོགས་ལ་འདུག་ཟེར་ནས་ཡར་ཅིག་ཆོས་ཕྱོགས་ཀྱི་མཛད་ཅིག་མཛད་པ་བསྐྱང་ཡ་ཆེད་དུ་ཡར་འདུག་ཟེར་ནས་ཡར་ཅིག་ཕེབས་དགོས་བྱུང་རེད། ཡ་གི་ནས་ད་ང་ཚོ་གཙོ་བོ་འགྲོ་དེ་དེ་རེད་ཤག་ག་རེ་ཟེར་དགོས་རེད། ཤ་མེད་ཚོགས་པ་ཅིག་གིས་ཨ་ནི་ཅིག་གི་ལོ་ཤ་མེད་ཚོགས་པ་ཅིག་ད་ལས་འགུལ་སྤེལ་ནས་ལོ་100་འཁོར་བའི་གི་དུས་དྲན་དང་། ཡང་བསྐྱར་ལོ་100་ད་ག་རང་ཤ་མེད་ཚོགས་པ་དེ་ལས་འགུལ་མུ་མཐུད་ནས་སྤེལ་གྱི་ཆེད་དུ་ཁོ་གན་ཡིག་བཞག་ཡས་ཀྱི་མཛད་སྒོ་ཅིག་དང་། ཨ་ནི་ཅིག་འདི་དེ་ནས་ང་ཚོ་ད་ལྟ་དེ་ས་གནས་ཀྱི་ཡུལ་མི་དེ་ཚོ་ལ་རྟ་མགྲིན་གྱི་དབང་ཅིག་གནང་ཡས་བྱས། འོ་ད་དེ་འདྲ་ཅིག་གི་ཐོག་ལ་ཡ་གི་ཕེབས་ཞུ་བ་ནང་བཞིན་བྱས་བྱས་ཨ་ནི་འདུག་ཟེར་ནས་ཡར་ཕེབས་པ་རེད། ཨ་ནི་སྤྱིར་བཏང་ཅིག་རྒྱ་མཚོ་མཐའ་ནས་མི་ཊར་ཕལ་ཆེར་3700་ལྷག་ཙམ་གྱི་ཡར་ས་མཐོ་བོ་སྒང་ལ་འདུག་ཟེར་ནས་ཆགས་བསྡད་ཡོད་རེད། ཡིན་ནའི་ད་མི་ཚང་མས་ཀྱི་བསམ་པ་ལ་དེ་འདྲ་ཅིག་དམིགས་བསལ་གྱི་ཡོད་མ་རེད། ག་རེ་ཟེར་ན་སྐྱབས་རྗེ་རིན་པོ་ཆེ་དེ་སྔ་ལའུ་ཛོ་དང་ཤར་ཁུམ་བུ་དང་དེ་ཚོ་གི་ས་མཐོ་བོ་ལ་ཕེབས་ཀྱི་ཡོད་ཙང་། དེ་འདྲའི་རང་ཆགས་ཀྱི་རེད་བསམ་ས་ལ་དེ་འདྲ་དེ་བྱུང་ཡོད་མ་རེད། ཡིན་ནའི་ད་རྐྱེན་འཕྲད་ས་བཟོ་འདྲ་འདྲ་བོ་ཅིག་དང་པོ་དེ་ད་ལ་ཐུག་གི་རྐྱེན་འདྲ་བོ་ཅིག་དེ་འདྲ་ཅིག་བྱུང་མེད་འགྲོ། དབུགས་མ་བདེ་བ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་བྱས། ཨ་ནི་འོ་ད་དེ་འདྲ་ཅིག་བྱུང་ཤག་ཨ་ནི་མར་ཕྱིར་མར་ལོག་ཕེབས་ཚར་བའི་གཞུག་ལ་ཨ་ནི་ད་འོ་ད་དེ་དོན་རྐྱེན་དེ་འདུག་སེ་བྱུང་སོང་བསམ་དུ་ཞུ་ཡ་ཡིན་ལགས། ལགས་སོ། དགོངས་པ་གཤེགས་ས་དེ་སྐུ་འབུམ་དགོན་པ་རང་ལ་རང་གཤེགས་རེད་བ་ལགས། ལགས། དེ་གཟིམ་ཤག་ལ་རང་འདུག་སེ་བྱུང་སོང་། ལགས་སོ། ད་ལྟ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྨོན་དང་ཨ་ནི་ད་ལྟ་ཅིག་གསོལ་འདེབས་དེ་འདྲ་ཅིག་བཙུགས་གནང་འདུག་ཡང་སྲིད་ནུས་འཇོན་གྱི་སྐོར་ལ། དེ་བཤད་ཡོང་དུས་ད་ད་ལྟ་ཅིག་བཟོད་པ་རིན་པོ་ཆེ། སྐྱབས་རྗེ་བཟོད་པ་རིན་པོ་ཆེ་དམ་པ་ཁོང་གིས་ད་ཅིག་ཆོས་ཚོགས་དེ་ཆེན་པོ་ཞེ་པོ་ཅིག་རྒྱལ་ཁབ་ས་37་ཙམ་ཅིག་གི་སྐོར་ལ་ནང་ལོགས་ལ་ཆོས་ཚོགས་ཡོད་བསྡད་པའི་སྐོར་ལ་བཤད་ཀྱི་འདུག་དེ་བཤད་ཡོང་དུས་ཨ་ནི་མ་འོངས་པའི་གི་ད་ཅིག་ཡང་སྲིད་རེད། ད་ལྟ་འདི་འབྱུང་སྐྱོང་འདི་བླ་མ་བཟོད་པ་རིན་པོ་ཆེ་ཁོང་རང་གི་ཅིག་ཕྱག་ལས་དེ་ཚོ་གི་འབྱུང་སྐྱོང་གི་གནང་སྟངས་ཀྱི་ཐོག་ལ་དེ་ག་འདྲ་འདྲ་པོ་ཅིག་ཡོང་གི་ཡོད་རེད་ད། རེད་རེད། ལགས་སོ། ད་དེ་རེད། སྐྱབས་རྗེ་བཟོད་པ་རིན་པོ་ཆེ་གི་ད་ཆོས་ཚོགས་ད་ཕལ་ཆེར་70། རྒྱལ་ཁབ་36་རེད། རྒྱལ་ཁབ་36་ནང་ལོགས་ལ་ད་འཛམ་གླིང་ཡུལ་གྲུ་ག་ས་ག་ལ་ད་རྒྱལ་ཁབ་36། ད་དེ་ནང་ལ་ཆོས་ཚོགས་ཆ་ཚང་བསྡོམས་ནས་ད་160། ད་ཆོས་ཚོགས་དང་སྤྱི་ཚོགས་ཞབས་ཞུ་གི་ད་དེ་འདྲའི་ཚོགས་པ་བཟོ་འདྲ་ད་བྱས་ནས་ཆ་ཚང་བསྡོམས་ཡོད་པས་ན་160་ལྷག་ལྷག་ཅིག་འདུག་ཟེར་ནས་དེ་འདྲའི་ཡོད་རེད། ཨ་ནི་ཡིན་ན་ཡང་ད་སྐྱབས་རྗེ་རིན་པོ་ཆེ་དང་དེ་ཚོ་སྔོན་མ་ནས་ཅིག་གི་ཕུགས་རྒྱང་རིང་པོ་ཞེ་པོ་ཅིག་གཟིགས་གནང་གི་ཡོད་ཙང་དེ་འདྲ་ཅིག་ཡིན་པ་འདྲ། དགོངས་པ་བཞེས་ཀྱི་ཡོད་ཙང་ད་སྔོན་མ་ནས་ཁོ་རང་ཁོ་ང་ཚོ་ཅིག་ང་ཚོ་ཕྱི་རྒྱལ་ཆོས་ཚོགས་ཁག་གི་དེ་ཚོ་ཡིན་པ་ཡིན་ན་ཆོས་ཚོགས་ཁག་ཆོས་ཚོགས་རང་གི་དེ་FEMTs་ལབ་བྱས་དེ་གི་བོར་ཁོ་རང་ཡོད་རེད། ཨ་ནི་དེ་ནི་ཀ་བན་གྲྭ་ཚང་སྟེང་འོག་དང་ཚུད་པ་ཆ་ཚང་ཁོ་རང་ད་དེ་ཁོངས་གཏོགས་བཟོ་འདྲ་ཅིག་ཆགས་འགྲོ་གི་རེད། ཨ་ནི་ཀ་བན་གྲྭ་ཚང་སྟེང་འོག་བཟོ་འདྲ་ཅིག་ཡིན་ན་ནི་སྐྱབས་རྗེ་མཁན་རིན་པོ་ཆེ་དུ་བཞུགས་པ་འདུག་ཟེར་ནས་ཆགས་བསྡད་ཡོད་རེད། ཨ་ནི་ད་ནི་དེ་སྤྱིར་བཏང་ད་ལྟའི་བཅར་འདྲི་དང་ལེན་དེ་ཡང་དངོས་གནས་བྱས་ན་ད་སྐྱབས་རྗེ་མཁན་རིན་པོ་ཆེ་གི་འདུག་ཟེར་ནས་གནང་དགོས་ཅིག་རེད་དེ། ད་ལྟ་ཅིག་ཡ་གི་སྐུ་ཕུང་མདུན་ལ་མཛད་འཕྲིན་ཅིག་བྲེལ་བ་ཚ་བོ་ཞེ་པོ་ཅིག་དེ་འདྲ་ཅིག་ཡོད་ཙང་ཁོང་གི་ཚབ་བྱས་བྱས་འདུག་ཟེར་ད་ལྟ་ངས་ཞུ་གི་ཡོད་རེད། ཅིག་དེ་འདྲ་ཅིག་རེད། ཨ་ནི་ད་ལྟ་ཅིག་མ་འོངས་པའི་གི་རྒྱུན་འཁྱོངས་བཟོ་འདྲ་པོ་དང་དེ་འདྲ་ཚོ་ཡིན་པ་ཡིན་ན་ཡང་ཆོས་ཚོགས་ཆ་ཚང་བྱས། དེ་ག་ནང་བཞིན་དགོན་པ་དེ་ཀ་བན་གྱི་གྲྭ་ཚང་སྟེང་འོག་གཉིས་ཆ་བྱས་དེ་ཚོ་གི་འཛིན་སྐྱོང་དེ་ཚོ་དང་བཅས་པ་གང་ག་ཨ་ནི་ང་ཚོ་FMT་གི་བོར་དང་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་ཁོ་རང་ཚོ་གི་ད་སྔོན་མ་ནས་རིན་པོ་ཆེ་དེ་གཡས་གཡོན་ལ་མ་བཞུགས་པའི་སྐབས་ལ་ཡིན་པ་ཡིན་ན་ཡང་བོར་རང་གི་འདུག་ཟེར་ནས་ད་ཐག་ཆོད་ཐོག་ནས་འདུག་ཟེར་འགྲོ་དགོས་པ་རེད། ཨ་ནི་ད་མ་འོངས་པ་ཡང་ད་ག་རང་བོར་གྱི་ཐོག་ནས་འདུག་ཟེར་འཛིན་སྐྱོང་བྱས་ནས་འགྲོ་ཡ་གི་དེ་འདྲ་ཞིག་རེད་དྲན་གྱི་འདུག་ལགས་སོ། ལགས་སོ། ད་ལྟ་ཅིག་ད་སྒྲིག་འཛུགས་དང་ལྡན་པ་ཨ་ནི་ད་ལྟ་ཅིག་ཚང་མ་ཅིག་ཧྲ་ཐག་ཐག་ཅིག་ཆགས་བསྡད་ཡོད་ས་རེད། གནས་ཚུལ་ག་རེ་བྱུང་པ་ཡིན་ནའི་དེ་རྒྱུན་འཁྱོངས་ཡོང་ཡ་གི་ཐོག་ལ་ཅིག་བཀའ་མོལ་གནང་པ་ནང་བཞིན་བྱས། ད་ལྟ་དེ་བླ་མ་བཟོད་པ་རིན་པོ་ཆེ་དམ་པ་ཁོང་གི་སྐུ་ཚེ་གི་ལོ་རྒྱུས་དང་འབྲེལ་བའི་ཐོག་ལ་ཅིག་བཀའ་མོལ་ཅིག་གནང་རོགས་བྱེད་དང་། དཔེར་ན་བླ་མ་བཟོད་པ་རིན་པོ་ཆེ་དམ་པ་ཁོང་ནི་ག་པ་ལ་འཁྲུངས་པ་རེད། ཨ་ནི་ཅིག་སློབ་ཡོན་གནང་ས་རེད། དེ་འདྲའི་གི་ཐོག་ནས་ཅིག་ང་ཚོ་ཉན་མཁན་ཚོ་ལ་ཐོག་མ་ཅིག་སྐུ་འཁྲུངས་ཡུལ་དང་འབྲེལ་བའི་གི་ཐོག་ལ་དེ་འདྲའི་ནི་མ་ཅིག་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་སོ་ལགས་སོ། ད་སྐྱབས་རྗེ་བཟོད་པ་རིན་པོ་ཆེ་བྱས་ན་ང་ཚོ་ད་བལ་ཡུལ་ཤར་ཁུམ་བུ་དང་ཐང་སྨད་ཟེར་དེ་ལུང་པ་ཆུང་ཆུང་ཅིག་ཡོད་རེད། ཐང་སྨད་ལ་འདུག་ཟེར་སྐུ་འཁྲུངས་ས་དེ་གཙོ་བོ་དེ་རེད། ཨ་ནི་ཕལ་ཆེར་ཕྱི་ལོ་1946་ལོ་ལ་འདུག་ཟེར་སྐུ་འཁྲུངས་པ་ཡོད་ས་ཡོད། ཕྱི་ལོ་1946་ལོ་ལ་དེ་ཚོ་སྐུ་འཁྲུངས། ཨ་ནི་དེ་ནི་ད་སློབ་གཉེར་ཟེར་ན་ད་དེའི་སྐབས་ལ་ད་ང་ཚོ་སྤྱིར་བཏང་དེ་ཡི་གེ་འབྲི་ཀློག་ ང་ཚོ་བོད་ཡིག་ཐོག་ནས་ཡི་གེ་འབྲི་ཀློག་སྦྱང་ཡ་དང་དེ་ཚོ་རིགས་དང་དེ་ཚོ་རིགས་དེ་ཨ་ནི་སྐྱབས་རྗེ་བཟོད་པ་རིན་པོ་ཆེ་གི་ཨ་ཁུ་ཅིག་ཡོད་རེད། ཁོ་རང་ཡར་གྲྭ་པ་བཟོ་འདྲ་འདྲ་ཅིག་དང་གྲྭ་པ་དང་སྔགས་པ་བཟོ་འདྲ་འདྲ་ཅིག་འོ་ད་དེ་འདྲ་ཅིག་ཡོད་དེ་ཁོ་རང་འདྲ་འདྲ་འདུག་ཟེར་ནས་འབྲི་ཀློག་དེ་ཚོ་སྦྱངས། ཨ་ནི་དེ་འདྲ་བྱས་པ་རེད། ཨ་ནི་རྗེས་སུ་ད་ལྟ་ཅིག་དེ་ནས་ཅིག་སློབ་གཉེར་དང་ཅིག་སློབ་གཉེར་ཤུགས་ཆེ་རྒྱག་ཡས་ཀྱི་དེའི་ཆེད་དུ་ཨ་ནི་བོད་ལ་ཕར་ཅིག་གྲོ་མོ་དགོན་པ་ད་དཔའ་རིས་ཕྱོགས་ལ་ཨ་ནི་གྲོ་མོ་དགོན་པ་ལ་འདུག་ཟེར་ནས་ཕེབས་པ་རེད། ཨ་ནི་ད་ཕར་སློབ་གཉེར་གཙོ་བོ་དེ་ཕ་གི་གྲོ་མོ་དགོན་པ་ལ་ སྟོད་མངའ་རིས་རེད་པས། གྲོ་མོ་དགོན་པ་ག་ལ་ག་པར་རེད་བོད་ནང་ན། ལ། དེ་དཔའ་རིས་ཞུ་གི་འདུག་ད་ལྟ་བོད་སྟོད་མངའ་རིས་ཀྱི་ཁུལ་གྱི་ད་ལྟ་དཔའ་རིས་ལབ་ཀྱི་འདུག་ལ། ལགས་སོ་ལགས་སོ། དཔའ་རིས་ནོ། ཨ་ནི་ད་ང་ཚོ་ད་མཇལ་མྱོང་ཡོད་མ་རེད། ད་དེ་འདྲའི་གི་ཅིག་ད་ཡིན་ན་ད་དཔའ་རིས་ཀྱི་ནང་ལ་ད་གྲོ་མོ་དགོན་པ་གྲོ་མོ་དགེ་བཤེས་རིན་པོ་ཆེ་ཁོ་རང་གི་དགོན་པ་ན་ད་འདུག་ནས་ཅིག་སློབ་གཉེར་འདུག་སེ་གནང་བཞིན་པ་འདྲ་བོ་ཅིག་རེད། ཨ་ནི་དེ་ཞོར་ལ་དེ་ནས་59གི་དོན་རྐྱེན་དེ་འདུག་སེ་བྱུང་བ་དང་། ཨ་ནི་དགེ་འདུན་པ་ཆ་ཚང་འདུག་སེ་ནས་མར་བྲོས་བྱོལ་བཙན་བྱོལ་ལ་ཕེབས་ཞོར་ལ་མཉམ་དུ་ལ་ཨ་ནི་ད་རིན་པོ་ཆེ་མར་འདུག་སེ་ནས་སྦག་ས་ཆོས་སྒར་ལ་འདུག་སེ་ནས་མར་རྒྱ་གར་ལ་འདུག་སེ་ནས་ཕེབས་གནང་བ་རེད། ཨ་ནི་སྦག་ས་ཆོས་སྒར་ལ་ཕེབས་པ་ཡིན་ཙང་ཨ་ནི་ཅིག་མ་གི་ཐོག་མར་དེ་བླ་མ་ཐུབ་བསྟན་ཡེ་ཤེས། སྐྱབས་རྗེ་བླ་མ་ཐུབ་བསྟན་ཡེ་ཤེས་མཆོག་ཁོང་དང་མཇལ་འཕྲད་གཙོ་བོ་དེ་དང་ཤོས་ཁོ་རང་སྦག་ས་ཆོས་སྒར་ལ་འདུག་སེ་བྱུང་ཤག་ཨ་ནི་ད་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་མ་གི་ད་དཔེ་ཁྲིད་དང་དེ་ཚོ་ད་ང་ཚོ་ད་ལྟ་སྐྱབས་རྗེ་གླིང་རིན་པོ་ཆེ་དང་ཨ་ནི་ཁྲི་བྱང་རིན་པོ་ཆེ་ཁོ་རང་ཚོ་དང་ཨ་ནི་དེ་ང་ཚོ་ཁ་ས་སེར་བྱེས་ཀྱི་མཁན་ཟུར་དབང་ཕྱུག་དང་ཁོ་རང་ཚོ་འཁྲིས་ལ་ཕེབས་ཀྱི་ཡོད་ན་ཡང་ཡང་ད་བླ་མ་གཙོ་བོ་བློས་གཏད་ས་ཟེར་ན་མི་འདུག་གྲོས་བྱེད་ས་ཅིག་གཙོ་བོ་འགྲོ་དེ་སྐྱབས་རྗེ་བླ་མ་ཐུབ་བསྟན་ཡེ་ཤེས་མཆོག་ལ་འདུག་སེ་གནང་ཤག་ཨ་ནི་བྱས་ཙང་ད་བླ་མ་ཐུབ་བསྟན་ཡེ་ཤེས་ཀྱིས་ཡང་ཁོ་རང་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་དེ་ཨ་ནི་གཙོ་བོ་སློབ་མའི་གི་གཙོ་བོ་འགྲོ་ཅིག་བྱས་བྱས་ཁོ་རང་གཉིས་བླ་སློབ་གཙོ་བོ་འགྲོ་ཅིག་ཐུབ་བསྟན་ཟེར་ད་དང་པོ་སྦག་ས་ཆོས་སྒར་ལ་འདུག་སེ་ནས་དེ་འདྲ་སེ་བྱུང་ཤག་ཟེར་བ་དེ་གཅིག་བླ་མ་ཡེ་ཤེས་ཀྱི་དགེ་ཕྲུག་རེད་པས། ལགས་ལགས་སོ། ལགས་སོ། ཨོ། ལགས་སོ། ལགས་སོ། ཨ་ནི་དེ། གསུངས་དང་། ལགས་སོ། ཨ་ནི་བླ་མ་ཐུབ་བསྟན་ཡེ་ཤེས་ཀྱི་དང་ཁོ་རང་གཉིས་ཨོ་ད་བླ་སློབ་ཀྱི་གཙོ་བོ་དེ་འདྲ་སེ་ཆགས། ཨ་ནི་ད་དེའི་ཆེད་དུ་ཙམ་ལ་དེ་ནས་ཕལ་ཆེར་69ལོ་ལ། 69ལོ་ལོ་ཐོག་བྱ་ལོ་འཁེལ་ཡོད་ས། དེ་ལོ་ཐོག་བྱ་ལོ་སྐབས་དེ་ལ་སྤྱིར་བཏང་ཅིག་བལ་ཡུལ་མཆོད་རྟེན་མཇལ། བྱ་ལོ་ལོ་ལ་བལ་ཡུལ་མཆོད་རྟེན་མཇལ་ཟེར་ལབ་ཀྱི་དེ་འདྲའི་ཅིག་བཤད་སྲོལ་ཅིག་ཡོད་ཙང་དེ་དང་འབྲེལ་ནས་ཅིག་བྱས་ན་དེ་དང་འབྲེལ་ནས་ཡིན་པ་འདྲ། གང་ལྟར་ཀྱང་69ལོ་ལ་ས་བྱ་དེ་ཨོ་དེ་བྱ་ལོ་ལ་དེ་ཡར་དེ་བལ་ཡུལ་ལ་འདུག་ཟེར་ནས་ཕེབས། ཨ་ནི་ཁོ་རང་གཉིས་ཆ་ཡར་དེ་བལ་ཡུལ་ལ་ཕེབས། བལ་ཡུལ་མཆོད་རྟེན་མཇལ། ཨ་ནི་དེ་ནས་ད་དེའི་སྐབས་ལ་ཁོ་རང་གི་སློབ་མ་ཁ་ཤས་ཅིག་ཡོད་རེད། ཨ་ནི་དེ་ནས་ཕར་ཅིག་ཤར་ཁུམ་བུ་ལ་ཡང་བསྐྱར་རིན་པོ་ཆེ་རང་གི་ཕ་ཡུལ་ལ་ཕར་སྔོན་མ་གི་ད་དེ་ཨོ་ད་ད་གི་དེ་ཅིག་ཞུ་ཡས་དེ་ག་ཟེར་ན་རིན་པོ་ཆེ་དེ་ཆུང་དུས་ནས་ཨ་ནི་ད་ཅིག་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གི་གཙོ་བོ་བྱས་བྱས་ཨ་ནི་རྙིང་མའི་གི་གྲུབ་ཆེན་བླ་མ་ཀུན་བཟང་ཡེ་ཤེས་ལགས་ཀྱི་ཁོང་གི་ཨ་ནི་སྐུ་སྐྱེ་ཡིན་པ་འདུག་ཟེར་ནས་ངོས་འཛིན་ཐོག་མ་དེ་འདུག་ཟེར་བྱུང་བ་རེད་ལ། ལགས་སོ་ལགས་སོ། དེ་ཡིན་ཙང་ཨ་ནི་ཁོ་རང་གི་སྔོན་མ་ཁ་ས་སྒྲུབ་ཕུག་ཟེར་ན་མི་འདུག་སྒོམ་རྒྱག་ས་ད་ལྟ་ལའུ་ཏོ་ཕུག་ཟེར་ལ་བྱས་ད་ལྟ་ཡོད་རེད། ཨོ་ད་བྱས་ཙང་རིན་པོ་ཆེ་སོ་སོ་ཕ་ཡུལ་ལ་ད་སྐྱབས་རྗེ་བླ་མ་ཡེ་ཤེས་དང་བླ་མ་བཟོད་པ་རིན་པོ་ཆེ་གཉིས་ཆ་ཨ་ནི་69ལོ་ལ་ཕ་གི་ཤར་ཁུམ་བུ་ལ་ཡང་ཕར་མཉམ་དུ་ལ་འདིར་བལ་ཡུལ་མཆོད་རྟེན་མཇལ་དང་མཉམ་དུ་བྱས་བྱས་ཕར་ཕེབས། ཨ་ནི་ཕ་གི་ཕེབས་ཚར་གཞུག་ལ་ཕ་གི་ཨ་ནི་ཕ་གི་ཡུལ་མི་དེ་ཚོ་གིས་ཨ་ནི་རིན་པོ་ཆེ་ལ་ད་དུ་དགོན་པ་དང་དེ་དགོན་པ་ཅིག་རྒྱབ་ཐུབ་ན་ཡག་པོ་འདུག་ཟེར། དེ་ནས་ད་བྲག་ཕུག་ཅིག་མ་གཏོགས་མེད་ཡིན་ཙང་དགོན་པ་ཅིག་རྒྱབ་ཐུབ་ན་ཡག་པོ་འདུག་ཟེར་ཁོ་རང་ཚོ་གིས་ཅིག་ཞུ་དུས་ཙམ་པ་ལ། ཨ་ནི་སྐྱབས་རྗེ་བཟོད་པ་རིན་པོ་ཆེ་གིས་དང་ཤོས་ཁོ་རང་ད་དགོན་པ་རང་ཟེར་ན་དེའི་ཚབ་ལ་ཀྱང་གནའ་དེང་གཉིས་ཆ་གི་ད་སློབ་གཉེར་རྒྱག་ས་ཡོད་དེ་ངས་ཅིག་ཚུགས་ཐུབ་ན་ཡག་པོ་འདུག་ཟེར་གསུངས་བྱས། ཨ་ནི་ཅིག་དང་ཤོས་ཅིག་དེའི་སྐབས་ལ་རིན་པོ་ཆེ་གི་སློབ་མ། རིན་པོ་ཆེ་དང་བླ་མ་ཡེ་ཤེས་ཀྱི་སློབ་མ་ཨིན་ཇི་ཁ་ཤས་ཤིག་ཡོད་རེད། དེ་ཁོང་ཚོ་མཉམ་དུ་ཕར་འགྲོ་ཤག་ལགས་སོ་ལགས་སོ། ཨ་ནི་དེ་ནས་ཁོ་རང་ཚོ་གི་དེ་ནས་ཁོ་ད་ཨིན་ཇི་ཡང་སྦྱང་ས་ཡོད་དེ་ངས་བྱས། ཨ་ནི་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་འདུག་ཟེར་ནས་ད་དེ་གཉིས་ཆ་སྦྱང་ས་ཡོད་དེ་ངས་ཅིག་ཨོ་དེ་འདྲ་ཞིག་དེ་ནས་ Mount Everest Buddhist Study Center ལབ་ཅིག་ད་དང་ཤོས་ཅིག་འདུག་ཟེར་བཙུགས་ཤག་ཕལ་ཆེར་ད་དེ་གནའ་དེང་གཉིས་ཆ་གི་ཤེས་ཡོན་སློབ་སྦྱོང་བྱེད་ས་ཡོད་དེ་ངས་ཕལ་ཆེར་དང་པོ་དེ་ཕལ་ཆེར་དེ་འདྲ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་དེ་ནས་ཆགས་ཀྱི་མེད་འགྲོ་བསམ་ས་འདུག་ལགས་སོ། ད་ལྟ་རིན་པོ་ཆེ་གིས་ད་མཛད་པ་ཧ་ལས་པའི་རླབས་ཆེན་པོ་བསྐྱངས་གནང་ཡོད་རེད། རྒྱལ་ཁབ་37་ཙམ་གྱི་ནང་ལོགས་ལ་ད་ཆོས་ཚོགས་དེ་འདྲ་ཡོད་རེད། དེ་བྱེད་དུས་ཅིག་རིན་པོ་ཆེ་གི་ཅིག་ལྟེ་གནས་འདྲ་པོ་ཅིག་གཙོ་བོ་དེ་ག་རེ་རེད། ད་ཅིག་སིང་ག་པུར་དང་ཡང་ཅིག་རྒྱ་རིགས་དད་ལྡན་པ་དེ་འདྲ་མང་པོ་ཅིག་ཡོད་ས་རེད་བ་ལས། ཆོས་ཚོགས་དེ་ཚོ་ནང་གི་ཡང་ཅིག་ཆོས་ཚོགས་དེ་གི་ཨ་མ་ལས་ཁུངས་ཨ་མ་འདྲ་པོ་དེ་ད་ཅིག་སྐུ་འབུམ་དགོན་པ་ཆགས་ཀྱི་ཡོད་རེད། ག་འདྲ་རེད། ད་ང་ཚོ་ད་ཆོས་ཚོགས་ཁག་གི་ལས་ཁུངས་ཨ་མ་དེ་ད་ལྟ་ཨ་མེ་རི་ཀ་པོར་ཊ་ལེན་ལ་སྡོད་ས་ཆགས་བསྡད་ཡོད་རེད་ལ། པོར་ཊ་ལེན། ལགས་སོ། ལགས་སོ། པོར་ཊ་ལེན་ལ་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་གཙོ་བོ་བྱས་པའི་ཨ་ནི་ང་ཚོ་བོད་རིགས་དང་ད་ང་ཚོ་ཆོས་ཕྱོགས་ཀྱི་ད་གྲྭ་པ་དང་བཙུན་མ་དེ་ཚོ་གི་ཆེད་དུ་ཡིན་པ་ཡིན་ན་ང་ཚོ་ཀ་བོད་དགོན་པ་གྲྭ་ཚང་སྟེང་འོག་གཉིས་དེ་གཙོ་བོ་ཆགས་འགྲོ་གི་རེད་ཟེར་ལགས། ལགས་སོ་ལགས་སོ། ད་ལྟ་འདི་གོ་ཐོས་ལ་ཡང་ཅིག་བླ་མ་བཟོད་པ་རིན་པོ་ཆེ་དང་ཁོང་རྣམ་པ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཅིག་འབུལ་ཡག་གི་གྲ་སྒྲིག་ཅིག་གནང་ཡོད་རེད། ཨ་ནི་ད་ལྟ་ཅིག་བརྟན་བཞུགས་འདི་འབུལ་ཐུབ་ཡོད་ན་མེད་ན། ཨ་ནི་འདི་སྐོར་ལ་ཅིག་དངོས་ཡོད་གནས་ཚུལ་དེ་ག་འདྲ་འདྲ་པོ་ཅིག་ཡིན་པ་ཡིན་ན། ལགས་ལགས། མ་ད་དེ་ཁ་སང་རིན་པོ་ཆེ་མ་གི་ད་སྐྱབས་མགོན་རིན་པོ་ཆེ་འདུག་སེ་ཡ་མཇལ་ཁ་བཅར་ཡ་གི་དེ་སྐབས་དེ་ལ་འདུག་སེ་ནས་སྙན་སེང་ཞུ་བ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ཞལ་བཞེས་དེ་འདྲ་སེ་ཐོབ་ཡོད་བྱས། འཆར་གཞི་དེ་དེ་འདྲ་ཅིག་ཡིན་པ་རེད་དེ། དེ་ནི་ད་ལྟ་ད་མི་དོན་རྐྱེན་དེ་བྱུང་ཚར་ཡོད་བྱས། མི་མང་པོ་ཅིག་ལ་ཏན་ཏན་ཁོ་རང་དོགས་པ་དེ་འདྲ་ཡོད་མདོག་ཁ་པོ་རེད། ད་དེ་རིན་པོ་ཆེ་གི་ད་དངོས་སུ་བཞུགས་ཡོད་རུང་མེད་རུང་། ཨ་ནི་ད་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ད་ང་རིན་པོ་ཆེ་བཞུགས་སྐུ་འཚོ་བཞུགས་སྐབས་ལ་ཁོ་རང་ང་ཚོ་ཚང་མ་ལ་དཔེ་དེ་བ་ལ་རྒྱལ་བ་རིན་པོ་ཆེ་བཀའ་གནང་བཞིན་སྒྲུབ། བཀའ་བཞིན་སྒྲུབ་ཐུབ་པ་ཅིག་བྱེད་དགོས་ཀྱི་རེད། ཁྱོད་ཆོས་ཉམས་ལེན་བྱེད་མ་བྱེད་ཟེར་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མ་ཐུབ་པ་ཡིན་ན་ཆོས་ཉམས་ལེན་ཟེར་ཕན་ཆད་དཀའ་ལས་ཁག་པོ་རེད་ཟེར་ནས་དེ་ལམ་སྟོན་གནང་ནི་ངེས་ཅིག་ཡིན་པ་སོང་ཙང་། ཨ་ནི་ཅིག་ང་ཚོ་ད་སྐྱབས་རྗེ་མཁན་རིན་པོ་ཆེ་དང་དེ་ཚོས་གཙོས་པའི་གི་ད་ཚང་མས་གི་ད་ལྟ་དེ་བརྟན་བཞུགས་དང་དེ་ཚོས་མུ་མཐུད་ནས་ད་ག་རང་འཆར་གཞི་སྔོན་ལ་བཏིང་བ་ནང་བཞིན་བྱེད་འདུག་ཟེར་ནས་འཆར་གཞི་འདི་ག་ས་བརྟན་བཞུགས་འབུལ་ཡ་དང་དེ་འདྲའི་སྐོར་ལ་འདུག་ཟེར་ནས་ད་འཆར་གཞི་དེ་འདུག་སེ་འགྲོ་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་ལྟ་ཅིག་རིན་པོ་ཆེ་བླ་མ་བཟོད་པ་རིན་པོ་ཆེ་དམ་པ་ཁོང་གིས་ད་ལྟ་ཅིག་ད་ཁོང་རིགས་ཀྱི་ད་ཅིག་ནང་མི་ཟེར་དགོས་རེད། དེ་ཚོ་ཚང་མ་ད་སྤྱིར་བཏང་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཁུངས་ནས་ཡིན་པ་བཅས། ཨ་ནི་ཆོས་ཕྱོགས་ཀྱི་ཐོག་ལ་ཅིག་སློབ་པ་སློབ་གཉེར་དེ་ཡང་བོད་ལ་ཕར་ཕེབས་པ་དེ་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་ར། གདན་ས་ཁག་ནང་ལོགས་ལ་སློབ་པ་སློབ་གཉེར་དམིགས་བསལ་གནང་མེད་པ་འདྲ་པོ་ཅིག་ཡིན་ས་རེད་པས། ལགས། ད་ཁོ་རང་ཚོ་ཤར་པ་གི་ད་ཧི་མ་ལ་ཡའི་ཤར་པ་གི་ད་འདུག་སེ་ནས་བུ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལགས་སོ་ལགས་སོ། ཡིན་ན་ང་ཚོ་ཤར་ཁུམ་བུ་ཕྱོགས་ལ་ད་སྔོན་མ་ནས་སློབ་གཉེར་རྒྱག་ཡ་དང་ཚོང་རྒྱག་ཡ་ཆ་ཚང་ཁོ་རང་ཕར་བོད་ལ་ཕར་འགྲོ་བསྡད་ཀྱི་ཡོད་ཙང་། འདུག་སེ་ནས་ད་དེ་སྐབས་ལ་སློབ་གཉེར་རྒྱག་ཡའི་ཆེད་དུ་ད་འདུག་སེ་ཕར་བོད་ལ་འདུག་སེ་ཕེབས་པ་ཞིག་འདུག་ཆགས་འགྲོ་ཤག་ཨ་ནི་མར་གདན་ས་ལ་ད་ཕྱིས་སུ་ཁ་སང་སྦག་ས་ལ་ཕེབས། ཨ་ནི་དེ་ཤུལ་ལ་སྦག་ས་དང་དེ་ཚོ་ཁ་ལ་ཆེད་དུ་ཚང་མ་ང་ཚོ་ད་སེར་བྱེས་གྲྭ་ཚང་གི་ད་གྲྭ་སྡེ་ཁག་ཚོའི་ཁོངས་གཏོགས་ལ་གྲྭ་སྡེ་ཁག་ཚོའི་ཁོངས་གཏོགས་ལ་འདུག་སེ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ། བླ་མ་བཟོད་པ་རིན་པོ་ཆེ་དམ་པ་ཁོང་གིས་ཡང་ཅིག་དགོན་སྡེ་ཁག་དེ་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་དེ་ཚོ་ཚང་མ་གི་ཡང་ཅིག་ཞུ་ས་འདྲ་པོ་ཅིག་འོ་བླ་མ་བཟོད་པ་རིན་པོ་ཆེ་ལ་ཅིག་ཡིན་ས་རེད། ཨ་ནི་ཅིག་དཔལ་འབྱོར་གྱི་རོགས་ཚོགས་དང་དེ་འདྲ་ལ་སོགས་པ། ད་ད་ལྟའི་སྐབས་སུ་བླ་མ་བཟོད་པ་རིན་པོ་ཆེ་དམ་པ་དགོངས་པ་ལ་ཞིང་ལ་ཕེབས་ཚར་དུས། ཨ་ནི་ཁོང་རིགས་ཀྱི་ཅིག་ཕྱག་ལས་དེ་ཟེར་ན་རེད། ཨ་ནི་འགན་དེ་གཙོ་བོ་འདྲ་པོ་ཅིག་ད་ལྟ་ཡང་ཅིག་ཚོགས་པ་གི་ངོས་ནས་ཀྱི་མི་ཅིག་བསྐོས་བཞག་པ་འདྲ་པོ་དང་འདི་ཆགས་ཀྱི་ཡོད་པ་དེ་འདྲ་གི་ཡོད་རེད་པས། ལགས་སོ། ད་དེ་རེད། ད་གི་ད་ལྟ་ང་ལ་གསུང་བ་ནང་བཞིན་བྱས་བྱས། ད་རིན་པོ་ཆེ་གི་དེ་དགོན་པ་གྲྭ་ཚང་དང་དེ་ཚོ་གཅིག་པོ་མ་རེད། ད་ང་ཚོ་ཅིག་གི་གཞིས་ཆགས་ཁག་དེ་ཚོ་ཡིན་པ་ཡིན་ན་འདྲ། ཨ་ནི་ཅིག་གི་ང་ཚོ་ད་ལྟ་རྒན་གསོ་ཁང་དང་ས་དགུ་ཙམ་ཅིག་དེ་ཚོ་དང་། ཨ་ནི་དེ་ག་ནང་བཞིན་མཆོད་རྟེན་བཞེངས་ཡ་ལ་སོགས་པ་དང་། ཨ་ནི་དེ་སྐུ་འདྲ་བཞེངས་སྐུ་བཞེངས་ཡ་ལ་སོགས་པ་དང་། ཨ་ནི་དེ་ཚོ་ལ་སོགས་པའི་ལས་འཆར་དང་དེ་ཚོ་ད་ལྟ་ལས་འཆར་ད་རིན་པོ་ཆེ་གི་ལས་འཆར་གྲངས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཆ་ཚང་ཁོ་རང་དེ་ག་ནང་བཞིན་ཡ་བོད་ཁུལ་ལ་ཡང་ཡོད་པ་ཡིན་ན་ཕྱག་རོགས་འདུག་སེ་གནང་དགོས་རེད། ཨ་ནི་ཅིག་སོག་པོ་ཁུལ་ལ་ཡོད་པ་ཡིན་ན་འདུག་སེ་ནི་ད་ལྟ་ཕྱག་རོགས་གནང་བསྡད་དགོས་རེད། ད་དེ་ཚོ་ཆ་ཚང་གི་ལས་གཞི་དེ་ཚོ་གང་ག་ད་སྔོན་མ་རིན་པོ་ཆེ་ད་ཅིག་ད་ལྟའི་ཆ་ལ་འདུག་སེ་ནི་མི་དེ་ད་འདི་ཟེར་ནས་ཅིག་མི་བྱེ་བྲག་པ་ཅིག་དེ་ད་གས་བསྐོས་ཡོད་མ་རེད་དེ། ཡིན་ནའི་ད་རིན་པོ་ཆེ་གི་བཀའ་ནང་བཞིན་སྒྲུབ་པའི་གི་ད་ག་རང་ང་ཚོ་སློབ་མ་ཆ་ཚང་གི་ད་ལས་འགན་ཅིག་ཆགས་ཀྱི་ཡོད་ཙང་། སྔོན་མ་ལ་ལྷག་མ་བྱུང་པ་ཡིན་ན་དེ་ཆགས་ཀྱི་མ་རེད་བསམ། དེ་ཆགས་ཀྱི་མ་རེད་བསམ་གྱི་འདུག་ཟེར་དེ་ཞུ་ཡ་ཡིན། ལགས་སོ། ད་ལྟ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ད་ཅིག་གནས་དེ་འདྲའི་བརྒྱུད་ལམ་ཁག་ལ་ཅིག་ས་ཆ་རྡོ་ཆ་དེ་འདྲའི་ཆེ་བའི་གི་གནས་ཚུལ་ཅིག་བྱུང་ཡོད་རེད། ཕྱི་ཟླ་4་པའི་གི་ཚེས་10་ནས་དེ་འདྲའི་འདྲ་པོ་ཅིག་རེད་བསྡད་ཤག་ཨ་ནི་ཁོང་རའི་དགོངས་པ་རྫོགས་ཡ་དེ་ཕྱི་ཚེས་13་ཉིན་མོ་ལ་རེད་ཤག་ཨ་ནི་དེ་དང་འབྲེལ་བའི་ཐོག་ལ་ཁོང་རའི་གི་མཁྱེན་རྟོགས་ཡོད་པ་འདྲ་པོ་དང་སྐབས་དེ་དུས་ཡང་ཅིག་དམིགས་བསལ་འདི་ཐོག་ལ་ཡང་ཅིག་བློ་འཚབ་དང་ཅིག་ཐུགས་ལ་ཡང་ཅིག་ག་རེ་འདྲ་པོ་ཅིག་དགོངས་ཀྱི་ཡོད་མེད་དེ་འདྲའི་སྐོར་ལ་གལ་ཡོད་ན་མེད་ན། ད་དེ་ད་དྲང་པོ་བཤད་ན་ད་ལྟ་དེའི་སྐོར་ལ་ཞིབ་ཕྲ་རང་དམིགས་བསལ་ང་ཞུ་ཡས་ད་དམིགས་བསལ་གལ་མེད། ཡིན་ནའི་ད་ལྟ་དེ་གནས་ཚུལ་དེ་མ་གི་ང་ཚོ་དེ་གནས་ཚུལ་དེ་མ་གི་ནས་བྱུང་མཁན་གྱི་དེ་བྱུང་བའི་གི་དེ་ལྷག་པར་དུ་བལ་ཡུལ་ནང་ལ་ཞེ་དྲག་ཅིག་དར་མེད་དེ་ངས་བཟོ་འདྲ་ཅིག་དང་། ཁོ་སིམ་སིམ་འཇམ་ཐིང་ཐིང་བཟོ་འདྲ་ཅིག་ཡོད་དེ་ངས་བཟོ་འདྲ་ཅིག་དེ་འདྲ་ཅིག་འདུག་དེ་སྒང་ལ་ད་ལྟ་དེ་ང་ཚོ་དེ་ཀོ་སི་ལ་བྱས་ཏེ་ཕྱི་རྒྱལ་ཁག་དེ་ཚོ་ལ་ཆོས་བཤད་ཀྱི་དེ་ང་ཚོ་ཀོ་སི་དེ་ཚོགས་འགྲོ་བཞིན་པ་དེ་ཅིག་ཆགས་བསྡད་ཡོད་ཙང་། ཨ་ནི་དེ་སྐབས་ལ་ལམ་སང་ཁོ་རང་ད་ལྟ་ཕལ་ཆེར་ད་ལྟ་དེ་གནས་ཚུལ་དེ་གསལ་བོ་ཅིག་ཟེར་ན་ད་ཕལ་ཆེར་མཁྱེན་རྟོགས་ཅིག་བྱུང་ཡོད་མེད་ད་ལྟ་ང་ཚོ་ད་ཕལ་ཆེར་བྱུང་ཡོད་ན་ཨ་ཡོད་ན་བསམ་བསམ་རེ་ཅིག་འདུག་ཡིན་ནའི་ཡོད་མ་རེད་ཟེར་ནའི་ད་མཐའ་གཅིག་ཏུ་ངས་ཞུ་ཐུབ་ཡ་ཞིག་གང་ཡང་མི་འདུག་ལ། ཨ་ནི་དེ་ག་ནང་བཞིན་ད་ལྟ་ང་ཚོ་རིན་པོ་ཆེ་གི་ད་སློབ་མ་གཅིག་གི་ད་ལྟ་བོད་སྐད་མཁྱེན་བསྡད་མཁན་གྱི་སློབ་མ་ད་ཡང་སྤྱིར་བཏང་མང་པོ་ཅིག་ད་མང་ཆེ་བ་མང་པོ་ཅིག་ད་དབྱིན་ཇི་རེད། དེ་ག་ནང་བཞིན་ད་བོད་སྐད་མཁྱེན་བསྡད་མཁན་གྱི་སློབ་མ་ཡང་མང་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཁ་སང་ད་སྐྱབས་རྗེ་མཁན་རིན་པོ་ཆེ་གིས་དེ་ང་ཚོ་དགོན་པའི་སྐྱབས་རྗེ་མཁན་རིན་པོ་ཆེ་གིས་དེ་ཅིག་གསུང་གི་འདུག་ད་དེ་ངས་དེ་ལན་འདེབས་དེ་བརྒྱུད་བྱས་ཨ་ནི་དུ་མ་ཞུས་ཡོད་པ་ཡིན་ན་ཚང་མ་ཨ་ནི་ད་ལྟའི་ང་ཚོ་བྱུང་རྐྱེན་དེ་འདྲ་ཅིག་ཡིད་སྐྱོ་བའི་གནས་ཚུལ་ཅིག་བྱུང་ཡོད་རེད་དེ། ཡིན་ནའི་ད་ང་ཚོ་སློབ་མ་ཚང་མས་ཀྱི་ད་ལྟའི་གི་དུས་རྐྱེན་དེའི་སྐབས་དེ་ལ་ཨ་ནི་ཁ་སང་སྐྱབས་རྗེ་རིན་པོ་ཆེ་གིས་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་བྱས་ད་ག་དེ་ཚོ་སྒྲུབ་ཐུབ་པ་ཅིག་བྱུང་བ་དང་དེ་འདྲ་ཅིག་བྱུང་སོང་ན། ཨ་ནི་ཅིག་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡ་དང་དེ་ཚོ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཡང་བཀའ་སློབ་ལམ་སྟོན་དུ་སོགས་ལ་ཕེབས་ཡོད་རེད། ཨ་ནི་བླ་ཆེན་ཁག་དེ་ཚོ་གིས་ཡང་དེ་འདྲ་ཟེར་བཀའ་སློབ་ཕེབས་ཡོད་རེད། ཡོད་པ་ནང་བཞིན་བྱས་ནས་སྐྱབས་རྗེ་མཁན་རིན་པོ་ཆེ་གི་ངོས་ནས་ཡིན་པ་ཡིན་ན་ཡང་ང་ཚོ་སློབ་མ་དེ་ཡོངས་རྫོགས་ཀྱི་ངོས་ནས་དེ་དེ་བཞིན་དུ་བྱས་རྗེས་རིན་པོ་ཆེ་གི་ད་རྣམ་ཐར་པ་སྐྱོང་ཡས་ཀྱི་ཆེད་དུ་འབད་བརྩོན་བྱས་དང་སྔར་ལས་ལྷག་སྔོན་མ་ཡིན་པ་ན་རྒྱལ་བ་རིན་པོ་ཆེ་ཁ་སང་སྐྱབས་རྗེ་རིན་པོ་ཆེ་ལ་སྐུ་གདུང་ཁ་ཐུག་ཟེར་ནས། ལགས་སོ། སྐུ་གདུང་དམར་གདུང་བཞེངས་ཡ་རེད་འདུག་ལ། ཅིག་དེ་ཤོད་དུས་ཨ་ནི་ཞུགས་འབུལ་དང་དེ་འདྲའི་གི་གནང་དགོས་ཀྱི་ཡོད་མ་རེད་བ། ལོའང་ཞུགས་འབུལ་ཟེར་ནས་ད་དམིགས་བསལ་གྱི་དེ་འདྲའི་གི་དེ་མེད་པ་བྱས་ཨ་ནི་ང་ཚོ་སྐུ་གདུང་དམར་གདུང་རང་བཞེངས་ཡ་གི་དེ་རེད་ལོང་། ལགས་སོ་ལགས་སོ་ལགས་སོ་ལགས་སོ། ལགས་སོ། ད་མཐའ་སྡོམ་དེ་ཁྱེད་ཀྱིས་སྡོམ་ཅིག་བརྒྱབ་པ་ན་བླ་མ་བཟོད་པ་རིན་པོ་ཆེ་དམ་པ་ཁོང་རང་གིས་ད་སྐུ་ཚེ་ཧྲིལ་པོ་ཅིག་གཞན་ཕན་གྱི་བདེ་དོན་གྱི་ཆེད་དུ་ཕྱག་ལས་དེ་འདྲ་གནང་ཡོད་རེད། ཅིག་མཛད་རྗེས་ཆེ་ཤོས་དེ་ཁྱེད་ཀྱིས་གཟིགས་པ་ཡིན་ན་ག་རེ་འདྲ་པོ་ཅིག་བརྩི་གི་ཡོད། ད་ཅིག་མཆོད་རྟེན་བཞེངས་ཡ་རེད། དགོན་པ་རྒྱག་ཡ་རེད། ཨ་ནི་སློབ་གཉེར་ཁང་རྒྱག་ཡ་ཡིན་ན་རེད། ཨ་ནི་ནང་ཆོས་སྤེལ་ཡ་ཡིན་ན་རེད། སློབ་མ་བསྡུ་ཡ་ཡིན་ན་རེད། བསམ་གྱིས་མི་ཁྱབ་པ་གི་དེ་འདྲ་ཅིག་གནང་ཡོད་རེད། ཁྱེད་ཀྱིས་ད་ཅིག་མཛད་ཆེན་ཁག་ལ་ཅིག་སྡོམ་ཅིག་བརྒྱབ་པ་ན་ག་རེ་འདྲ་པོ་ཅིག་གསུང་ཡ་ཡིན་ན། ལགས་སོ། ད་རིན་པོ་ཆེ་གི་ད་མཛད་ཆེན་ཟེར་ན་ད་ནམ་རྒྱུན་རིན་པོ་ཆེ་གི་ད་ཕྱག་ལས་ག་རེ་གནང་ན་ཞེ་དྲག་གི་ད་ཅིག་དངོས་སུ་ཕྱི་ལ་ཐོན་བྱས་པའི་སྐད་གྲགས་ཅིག་གི་མཚན་སྙན་གྲགས་ཀྱི་ཆེད་དུ་ཞེ་དྲག་དངོས་སུ་ཕྱི་ལ་ཐོན་ད་དེ་འདྲ་རྒྱུན་གནས་གནང་གི་མ་རེད། ཡིན་དུས་ཙམ་པ་ལ་ཡིན་ན་ཡང་ད་ཅིག་ང་ཚོ་སློབ་མ་དེ་ཚོ་ངོས་ནས་ཏོག་ཙམ་པ་ཅིག་བྱས་ཡོང་དུས་ཙམ་པ་ལ་ད་རིན་པོ་ཆེ་གི་ད་མཛད་རྗེས་ཆེ་ཤོས་ཟེར་ལབ་དུས་ཙམ་པ་ལ་བོད་བརྒྱུད་ནང་བསྟན་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕྱི་ལོ་1975་ནས་བཟུང་སྟེ་69་ནས་བཟུང་ནས་ཧ་ལམ་ཧ་ལམ་ཕྱི་རྒྱལ་ཁག་ལ་ཆོས་ཚོགས་གཅིག་གཉིས་གཅིག་ཕལ་ཆེར་ཆོས་ཚོགས་གཅིག་གཉིས་གསུམ་གཅིག་མ་གཏོགས་ཅིག་ཕལ་ཆེར་མེད་རེད། མེད་རེད་དེ་ཡིན་ནའི་དུས་དེ་ནས་བཟུང་སྟེ་ད་ལྟ་བར་ཆོས་ཚོགས་160་ལྷག་ཙམ་ཅིག་འདུག་ཟེར་ནས་ཁྱབ་སྤེལ་བཏང་ཐུབ་པ་དང་ཆོས་ཚོགས་160་རེ་རེ་ནང་ལོགས་ལ་མི་སྟོང་ཕྲག་སྟོང་ཕྲག་མང་པོ་ཞིག་གིས་ད་དེ་འདྲའི་བོད་བརྒྱུད་ནང་བསྟན་ལ་དེ་ཅིག་གོ་རྟོགས་ཡོང་བ་དང་ཨ་ནི་ཆོས་ཚོགས་དེ་ཚོའི་ནང་ལོགས་ལ་ཨ་ནི་ཁ་ས་ད་ཆོས་བཤད་བྱེད་མཁན་ཆོས་སྐད་བྱེད་མཁན་གྱི་ད་གདན་ས་ཁག་ནས་དགེ་བཤེས་དང་དེ་ཚོ་ད་ཕར་དེ་ཚོ་ཅིག་ཕྱི་རྒྱལ་ཁག་ལ་ཕེབས་ཐུབ་ཡ་དང་ཨ་ནི་དེའི་བརྒྱུད་ནས་ཨ་ནི་ཡང་ཚུར་གདན་ས་ཁག་དེ་ཚོ་ལ་ཡོད་པ་ཡིན་ན་ཡང་ཅིག་དཔལ་འབྱོར་དང་དེ་འདྲའི་ཐོག་ནས་ཚུར་རོགས་པ་དེ་འདྲ་ཡོང་ཡ་དང་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་བོད་བརྒྱུད་ནང་བསྟན་གྱི་བསྟན་པ་དེ་དར་སྤེལ་བཏང་བ་དང་ཆབས་ཅིག་ལ་ཨ་ནི་དེ་བརྒྱུད་ནས་ཨ་ནི་ཅིག་ང་ཚོ་བཙན་བྱོལ་ད་བོད་མི་ད་གཞུང་དང་ཞུ་ཡ་མི་རེད། ད་བཙན་བྱོལ་བོད་མི་གི་སྐྱིད་སྡུག་ཁག་ལ་ཕལ་ཆེར་རམ་འདེགས་ཆེན་པོ་ཞུ་ཐུབ་པ་དེ་ཨ་ནི་ཕལ་ཆེར་རིན་པོ་ཆེ་གི་མཛད་རྗེས་ཆེ་ཤོས་ཤིག་རེད་དྲན་གྱི་འདུག་གོ། ལགས་སོ། ཐུགས་རྗེ་ཆེ། དེ་རིང་སྐུ་འབུམ་དགོན་པའི་གི་ཤེས་ཡོན་འགན་འཛིན་དགེ་བཤེས་ཐུབ་བསྟན་ཤེས་རབ་ལགས། བླ་མ་བཟོད་པ་རིན་པོ་ཆེ་དམ་པ་ཁོང་གི་སྐུ་ཚེའི་ལོ་རྒྱུས་དང་མཛད་རྗེས་དང་འབྲེལ་བའི་སྐོར་ལ་ཨ་ནི་བཀའ་མོལ་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚང་མ་ལ་བཀའ་དྲིན་ཆེ།